ད་དེ་རིང་དབང་དང་པོ་དེ་གཏེར་ཆེན་མཆོག་གྱུར་གླིང་པ་གི་གདམས་ཟབ། གཏེར་སྟོན་མཆོག་གྱུར་གླིང་པ་རེད། དེ་ནས་དབང་དེ་མཁའ་འགྲོ་གསང་བ་ཡེ་ཤེས་ཀྱི་རྩ་དབང་དང་། མཐའ་རྟེན་ཚེ་དབང་། འོ་དེ་རེད། མཁའ་འགྲོ་གསང་བ་ཡེ་ཤེས་ཀྱི་རེད། འོ་ད་དེའི་དབང་བསྐུར་བྱ་བ་ལ་ཐོག་མར་ད་དེའི་གཏེར་ཆེན་མཆོག་གྱུར་གླིང་པ་གི་ད་གདམས་ཟབ་བེ་བུམ་གྱི་དམར་བྱང་མཁའ་འགྲོ་གསང་བ་ཡེ་ཤེས་ཀྱི་རྩ་དབང་དང་། དེ་ནས་མཐའ་རྟེན་ཚེ་དབང་དེ་བསྐུར་ཟིན་པ་ཡིན། ད་དེའི་རྗེས་སུ་ད་གཅོད་རེད། གཅོད་དེ་སྟན་ཐོག་གཅིག་མ་ཟེར། མན་ངག་གཅོད་ཀྱི་དབང་འཁོར་འདས་གཞི་གྲོལ་ཟེར། དེ་སྨིན་གླིང་གཏེར་ཆེན་གྱི་ལུགས་སྲོལ་རེད། དེ་ཡི་ལུགས། ད་འདི་ལ་དབང་དངོས་གཞི་དེ་ལ་འདི་ནི་གཙོ་བོ་དེ་ནམ་མཁའ་སྒོ་འབྱེད་རེད། ད་འདི་ལ་ཡང་ཆོས་དབང་ནམ་མཁའ་སྒོ་འབྱེད་ཀྱི་ངོ་སྤྲོད་དང་ཆོས་དབང་སེམས་ལ་བསྐུར་བ་གཉིས་ཡོད་པའི་ནང་ནས་ད་དང་པོ་ནམ་མཁའ་སྒོ་འབྱེད་ཀྱི་ངོ་སྤྲོད་དེ་རེད། དེ་སྤྲོས་བྲལ་དངོས་མེད་ལ་བརྟེན་པ་དང་གཅིག་དེ་ནས་སྤྲོས་བཅས་དངོས་པོ་ལ་བརྟེན་ནས་ངོ་སྤྲོད་པ་གཉིས་ཡོད་པའི་ནང་ནས་དང་པོ་སྤྲོས་བྲལ་དངོས་མེད་ལ་བརྟེན་པ་དེ་རེད། ད་ཁྱེད་རང་རྣམས་ལུས་གནད་དྲང་པོར་བསྲང་། རླུང་རང་སོར་ལ་བཞག་དེ་ནས་དུས་གསུམ་གྱི་རྟོག་པ་ཐམས་ཅད་བཅད། སྔ་མ་འགགས་ཕྱི་མ་མ་སྐྱེས་པའི་གི་ད་ལྟ་བའི་ཤེས་པ་རྩེ་ནས་བ་ཞིག་ཡོད་པ་རེད། ཡང་ན་སྐད་ཅིག་མ་ཟེར་ན་འགྲིག་གི་རེད། འོ་དེ་གི་ངོ་བོ་ལ་ཅེ་རེ་ལྟོས་ཤིག་འདས་པའི་རྣམ་རྟོག་གི་རྗེས་མ་བཅད། མ་འོངས་པའི་ཤེས་པའམ་རྟོག་པ་མདུན་མ་བསུ། ད་དེ་གཉིས་མ་ཡིན་པའི་ད་ལྟ་བ་ཟེར་ཅི་རང་ཡོད་དང་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་སྐད་ཅིག་ཐང་ཅིག་ཡོད་དེ་ཡང་འདི་ཙམ་ཞིག་གི་ངང་ལ་ཅུང་ཟད་བལྟ་དགོས་པ་རེད་གསུང་བ་རེད། ད་དེ་ཡི་ཚེ། ཕྱིའི་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་ཚོ་བྲིས་ཏེ་ཕྱི་ལ་ཕར་མ་ལུས། དེ་ནས་རིག་པ་ཆོས་ཉིད་བྱང་ཆུབ་ཀྱི་སེམས་དེ་ཡང་ནང་དུ་ཚུར་མ་ཆད་པ་སྣང་སྟོང་སྤྲོས་བྲལ་དེ་ག་ལ་ཡ་ཧྲིག་གེར་བསྒྲིམས། ལྷོད་ཀྱིས་གློད་པས་སོ་སོ་རང་རིག་གི་ངོ་བོ་ཤར་བ་དེ་ག་ཡིན་མིན་གྱི་ངང་ནས་རང་ངོ་ལ་བལྟས་པས། ཡོད་མེད་རྟག་ཆད་སྐྱེ་འགག་འགྲོ་འོང་གང་གི་ཡང་ཕྱོགས་སུ་མ་ལྷུང་བའི་རྩ་བྲལ་བརྒྱན་པ་རིག་བྱ་རིག་བྱེད་ཐམས་ཅད་ལས་འདས་པ་དེ་ཀ། བཅོས་མིན་བློ་ཡི་འཛིན་སྟངས་ཀྱི་ར་བ་མཐའ་དག་ལས་འདས་པས་གསུང་གི་ཡོད་རེད། སྣང་ཞིང་སྲིད་པའི་ཆོས་དང་། ཡང་ན་མི་སྣང་མི་སྲིད་པའི་ཆོས་གཉིས་ཀ་ལས་ཕར་འདས་པ་རེད། འདས་ཟེར་དུས་དང་པོ་ཡོད། དེ་ནི་འདས་པ་མ་ཡིན་པ་ཡེ་གྲོལ་ཤེས་དགོས་པ་རེད། ཀློང་ཆེན་པས་ཐམས་ཅད་ཡེ་ནས་དབྱིངས་སུ་གྲོལ་ཟིན་པས་ཟེར། ཐམས་ཅད་ཟེར་དུས་སྣང་ཞིང་སྲིད་པ་དང་མི་སྣང་བ་མ་སྲིད་པའི་གི་ཆོས་ཡོད་དོ་ཅོག་ཐམས་ཅད་དེ་ཡེ་ནས་གྲོལ་ཏེ་ཡོད་རེད་གསུང་བ་ད་དེའི་ངང་ལ་ལྟ་བ་རེད། རིག་པ་རིག་བྱ་རིག་བྱེད་ལས་འདས་པ་དེ་ཀ། དོན་དམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ད་གཅོད་ཀྱི་སྐབས་སུ་གཅོད་གཅོད་ཟེར་ཡ་དེ་ཚིག་དེ་ག་རེ་གཅོད་པ་རེད་ཟེར་ན་སེམས་ཉིད་ཀྱི་རྩ་བ་གཅོད་པ་རེད། ད་གཅོད་སྟངས་གཉིས་ཡོད་རེད། རྣམ་རྟོག་གི་རྩ་བ་གཅོད་པ་དང་སེམས་ཉིད་ཀྱི་རྩ་བ་གཅོད་པ་གཉིས་བཞག་གི་ཡོད་རེད། ད་ད་ལྟ་འདི་ཨཱརྱ་དེ་བའི་གི་གཞུང་ཆུང་དེ་ཚོ་གྲས་ལ་ད་ནང་ལོགས་ལ་ད་ད་ལྟ་གདམས་ངག་མཛོད་ནང་ལ་ཡོད་རེད། དེ། ཞི་བྱེད་ཀྱི་སྐབས་སུ་ཡོད་རེད། ད་དེ་ལ་ཨཱརྱ་དེ་བའི་གི་གཞུང་ཆུང་དེ་ཚོ་ནང་ལ་ཡ། དེ་ནས་རྩ་བ་གཅོད་སྟངས་དེ་ལ་ཡ་སེམས་ཉིད་ཀྱི་རྩ་བ་གཅོད་སྟངས་དང་རྣམ་རྟོག་གི་རྩ་བ་གཅོད་སྟངས་གཉིས་བཞག་པའི་ནང་ནས་ད་གཅོད་ཀྱི་སྐབས་སུ་ལ་སེམས་ཉིད་ཀྱི་རྩ་བ་གཅོད་པ་དེ་གཙོ་བོ་བཞག་ཡོད་རེད། ད་དེ་ཚོ་དེ་དེ་ཀ་གསུམ་ཡང་གསུམ་ཉིང་གསུམ་དེ་ཨཱརྱ་དེ་བའི་གཞུང་ཆུང་དེ་ཚོ་ནང་ལ་ཡ་གཅོད་ཀྱི་ཉམས་ལེན་དེ་གོ་བདེ་པོ་བྱས་ནས་བཞག་ཡོད་རེད། དེ་ཡིན་དུས་ད་འདིའི་སྐབས་སུ་ལ་སེམས་ཉིད་ཀྱི་རྩ་བ་གཅོད་དགོས་པ་རེད། སེམས་ཉིད་ཀྱི་རྩ་བ་དེ་གཅོད་ཚར་ན། དེ་ནི་རྣམ་རྟོག་དེ་ཆེད་དུ་གཉེན་པོ་ལ་བརྟེན་ནས་སྤང་མ་དགོས་པ་རེད། རྣམ་རྟོག་རང་སར་གྲོལ་བ་ཟེར་ཡ་དེ། རྣམ་རྟོག་རང་སར་གྲོལ་བའམ་རྣམ་རྟོག་ཆོས་ཉིད་དུ་གྲོལ་བ། རྣམ་རྟོག་ཆོས་ཉིད་དུ་གྲོལ་བ་ལ་དང་པོ་རྣམ་རྟོག་གི་རྩ་བ་དེ་སེམས་ལ་ཐུག་ཡོད་རེད། སེམས་ཉིད་ཀྱི་རྩ་བ་བཅད་ཟེར་དུས་སེམས་དེ་དང་པོ་གང་ནས་བྱུང་། ད་ལྟ་ཕྱི་ནང་བར་གསུམ་གང་དུ་གནས། ཨ་ནི་ཐ་མ་གང་དུ་འགག་གི་འདུག་ཟེར་ནས་ད་དེ་ཐུན་མོང་གི་སྐད་ཆ་ཞིག་རེད། འོ་དེ་འདྲའི་གི་ཅིག་སྐྱེ་འགག་གནས་གསུམ་གྱི་ཐོག་ནས་ཐུན་མོང་གི་ཐོག་ནས་བརྟག་དཔྱད་ཅིག་བཏང་། ད་དེ་ནས་མར་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་དེ་ནས་སེམས་ཉིད་ཀྱི་རྩ་བ་ལ་བཅད། སེམས་ཉིད་ཀྱི་རྩ་བ་གཅོད་ཡོང་དུས་སེམས་ཉིད་ཀྱི་རྩ་བ་དེ་ཨ་ནི་ རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་ཡ་དེའི་ཐོག་སླེབས་པ་རེད། ཁ་སང་སྔོན་མ་ང་ཚོ་ཕྱག་ཆེན་དོ་ཧ་གི་ལུང་དྲངས་པ་ཡིན་པ། ས་ར་ཧའི་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་ཡའི་སྐབས་སུ་ད་ལྟ་ཨཱརྱ་དེ་བའི་གི་གཞུང་གི་ནང་ལོགས་ལ་གཅོད་གཅོད་ཟེར་ཡ་གི་ག་འོ་ཅ་ན་རོ་གཅོ་ད་གཅོད་ཟེར་ཡ་གི་གཅོད་པ་དེ་སེམས་ཉིད་ཀྱི་རྩ་བ་གཅོད་པ་རེད། སེམས་ཉིད་ཀྱི་རྩ་བ་གཅོད་ཡོང་དུས་སེམས་ཉིད་ཀྱི་རྩ་བ་གཅོད་ཟེར་ཡ་ཚིག་དེ་དང་པོ་སེམས་ཉིད་ཀྱི་རྩ་བ་ཡོད། དེ་ནས་གཉེན་པོའི་སྟོབས་ཀྱིས་རྩ་བ་གཅོད་པའི་སྐད་ཆ་མ་རེད། ག་རེ་ཟེར་ན་རྩ་བ་དང་པོ་ནས་བྲལ་བ་རེད། རྩ་བ་དང་པོ་ནས་བྲལ་བ་ཡིན་དུས་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་ཡ་དེ་དང་པོ་ནས་རྩ་བ་ཆོད་བསྡད་ཡོད་རེད། ཡིན་ན་ཡང་རྩ་བ་ཆོད་ན་ཡང་རྩ་བ་ཆོད་པ་ལ་ལྟ་བའི་གི་སྒྲོ་འདོགས་གཅོད། སྒོམ་པའི་གི་ཉམས་མྱོང་སྐྱེས་ནས་ལྟ་སྒོམ་གྲོགས་སུ་ཚགས་སུ་ཚུད་པའི་ཐོག་ནས་རྩ་བ་ཆོད་པ་ལ་ངེས་ཤེས་རྙེད་དགོས་ཀྱི་ཡོད་རེད། དེ་མ་རྙེད་ཡོང་དུས་ཁ་ནས་ང་ཚོ་ག་ཚོད་ཅིག་ལྟ་བ་མཐོན་པོ་སྒོམ་མཐོན་པོ་བཤད་པ་ཡིན་ན་ཡང་སེམས་ཉིད་ཀྱི་རྩ་བ་ཡོད་མ་རེད། བྱུང་ཡོད་མ་རེད། དང་པོ་མ་སྐྱེས་མ་བྱུང་ཟེར་མང་པོ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་བརྡར་ཤ་དེ་ནང་ནས་མ་ཆོད་ཡོང་དུས། རྐྱེན་དང་འཕྲད་ཡོང་དུས་དེ་ནི་རྣམ་རྟོག་གི་ཁོག་པ་ལ་ཕར་འགྲོ་བཞག་གི་འདུག་བ། འོ་དེ་འདྲ་ཞིག་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་གཅོད་ཟེར་ཡ་དེ་སེམས་ཉིད་ཀྱི་རྩ་བ་གཅོད་པ། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། ད་དེ་ཡིན་དུས་དེ་འདྲ་གི་ད་གཅོད་ང་ཚོ་དུས་རྒྱུན་སྤྱིར་བཏང་གཅོད་འདོན་གི་ཡོད་རེད། གཅོད་ཉམས་ལེན་མང་པོ་བྱེད་ཀྱི་ཡོད་རེད། འཁྲུལ་མེད་ཀྱི་ཐོག་ནས་ཉམས་ལེན་བྱེད། ད་དེ་ནས་དེའི་ཐོག་ལ་ཡ་ཅིག་སློང་ཚད་དང་ཚ་ཚད་ལ་སོགས་པའི་གི་ཚད་ཀྱི་ཉམས་ལེན་བྱེད། དེ་ནས་གཉན་ས་འགྲིམ་པ་ལ་སོགས་པ་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་སེམས་ཉིད་ཀྱི་རྩ་བ་གཅོད་མ་ཐུབ་ན་གཉན་ས་འགྲིམ་བསྡད་པས་ཕན་གྱི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་སེམས་ཉིད་ཀྱི་རྩ་བ་གཅོད་ཡ་ལ་བཀའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལོགས་ལ་ཡ། དེ་ནས་སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་པའི་ཚིག་དེ་8000པའི་ནང་ལ་ཡོད་རེད། 8000པའི་ནང་ནས་གསུང་ཡ་དེ་ད་ཚིག་དེའི་ནང་ནས་འགྲོ་དགོས་རེད། སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ཡ་དེ་དང་ཤེས་རབ་སྙིང་པོའི་མདོ་ནང་ལོགས་ལ་ཡ། དེ་ནས་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པ། གང་བ་མེད་པའོ་ཟེར་མཚན་ཉིད་བརྒྱད་ཀྱི་ཐོག་ནས་སྟོང་ཉིད་གཏན་ལ་ཕབ་ཡ་དེ་བཀའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྒྱས་འབྲིང་བསྡུས་གསུམ་གྱི་དོན་ཚང་མ་དེ་ནང་ལ་ཡོད་ཟེར་ནས་འགྲེལ་བཤད་དེ་རྒྱག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ལྟ་བུའི་གི་ཉམས་ལེན་གྱི་ཐོག་ལ་སླེབས་ཡོང་དུས་དེ་ནས་རྒྱུ། གཞི་ལོག་ལམ་ལོག་འབྲས་བུ་ལོག་པ་ཟེར་འོ་དེ་བཤད་ཡོད་རེད། ད་གཅོད་ཀྱི་ནང་ལོགས་ལ། འོ་དེ་ཡིན་དུས་རྫོགས་ཆེན་སྐབས་སུ་ལ་ཚིག་དེ་ཡོང་གི་ཡོད་རེད། ཆོས་དབྱིངས་མཛོད་ཀྱི་ནང་ལ་ཡོད་རེད་དེ། གཞི་ལོག་ལམ་ལོག་འབྲས་བུ་ལོག་སྤྱོད་པ་ལོག་འབྲས་བུ་ལོག་གཞི་ལོག་ལམ་ལོག་འབྲས་བུ་ལོག་ད་གཞི་དང་ལམ་དང་འབྲས་བུ་ལོག་ཡོད་ཟེར་ཡ་དེ། ལོག་ཟེར་ཡ་དེ་ག་རེ་རེད་བ་ཟེར། ལ་ན་རོ་ལོ་ག་ལོག་ཟེར་ཡ་དེ་ཨ་ནི་རང་ས་ལ་ཞི་སོང་བ། རང་ས་ལ་གྲོལ་སོང་བ། དེ་ནི་རྣལ་འབྱོར་དེ་འདྲའི་གི་རྒྱུད་ལྡན་གྱི་གང་ཟག་ལ། སེམས་ཉིད་རྩད་བདར་ཆོད་ཟིན་པའི་གང་ཟག་ལ་གཞི་ལམ་འབྲས་བུའི་རྣམ་གཞག་དགོས་ཀྱི་མ་རེད་གསུང་བ་རེད། ས་དང་ལམ་ཡང་བརྩི་དགོས་ཀྱི་མ་རེད། གཅིག་ཆོད་རེད་དེ་ཡོད་རེད། གཅིག་ཆོད། ས་ལམ་གཅིག་ཆོད་དང་གཞི་ལམ་འབྲས་བུ་གཅིག་ཆོད་ཆགས་སོང་བ་ཡིན་དུས་གཞི་ལོག་ལམ་ལོག་འབྲས་བུ་ལོག་ཟེར་ཡག་གི་ཚིག་དེ་གཅོད་ཀྱི་ཐ་སྙད་ཡང་རེད་ལ། རྫོགས་པ་ཆེན་པོའི་སྐབས་སུ་དེ་ལས་ཀྱང་དེ་ཚིག་དེ་ནུས་པ་ཆེན་པོ་བེད་སྤྱོད་བཏང་གི་ཡོད་རེད། ལྷག་པར་དུ་ཀུན་མཁྱེན་ཀློང་ཆེན་གྱི་ཆོས་དབྱིངས་མཛོད་ཀྱི་ནང་ལོགས་ལ་ད་དེ་ཚིག་དེ་འགྲེལ་བཤད་དེ་གཙོ་བོ་དེ་ལེའུ་12པའི་ནང་ལ་གཙོ་བོ་ཡོང་གི་ཡོད་རེད། འོང་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟ་ང་ཚོས་ཤེས་དགོས་ཡ་དེ་ད་གཅོད་ཟེར་ཡ་དེ་དར་སོ་ཆེན་པོ་རེད། དར་ཁྱབ་ཆེན་པོ་རེད། ག་བ་ག་ས་ལ་ཡིན་ན་ཡང་བཀའ་རྙིང་ས་དགེ་ཟེར་ཡ་མི་འདུག་ད་ཚང་མས་ཀྱིས་གཅོད་དེ་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་དམིགས་ཡུལ་དེ་མ་ནོར་བ་ཞིག་གལ་ཆེན་པོ་རེད། ང་ཚོ་གཅོད་ཟེར་བའི་སྐབས་སུ་གདངས་སྙན་པོ་བཏང་ཡ་གཅིག་བྱས། དེ་ནས་མདའ་རུ་དྲིལ་བུ་རྐང་གླིང་ད་དེ་འདྲ་གི་ཅིག་རྫས་ཀྱི་རིམ་པ་གཅིག་བྱས། ད་དེ་གཅིག་དེ་གང་འཚམ་ཅིག་ལ་གཅོད་ཟེར་ཡ་དེ་འདྲེ་འདུལ་ཡ། འབྱུང་པོ་འདུལ་ཡ། སྨྱོན་པ་འདུལ་ཡ། འོ་དེ་འདྲ་ཅིག་རེད་བསམ། དེ་ལ་ཉམས་ལེན་བྱས་ཡོང་དུས་དེ་ལ་གཅོད་ལོག་ཟེར་ལབ་པ་རེད། གཅོད་ཕན་ཚུན་ཕྱིན་ཅི་ལོག་པ་བཏང་ཡོང་བ་རེད། འོ་དེ་གཅོད་ལོག་ཟེར། ད་ཨ་མ་ལབ་ཀྱི་སྒྲོན་མ་གིས་གཅོད་ཀྱི་ཉམས་ལེན་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་ཀྱི་བཀའ་བབས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཟབ་མོ་དེ་གཅིག་ཏུ་བསྡུས་པའི་ཉམས་ལེན་དེ་དེའི་ནང་ལ་ཡོད། ད་དེ་ག་རེ་གཅོད་དགོས་ཟེར་ན། བདག་འཛིན་གྱི་རྩ་བ་གཅོད་དགོས་ཀྱི་ཡོད་རེད། ང་བདག་ཏུ་འཛིན་པའི་བློ་དེ་བཤིག་དགོས་ཀྱི་ཡོད་རེད་ཟེར་ནས། ད་གཅོད་ཀྱི་ཉམས་ལེན་གཙོ་བོ་དེ་རེད། ད་ཇི་སྲིད་ང་རང་ཚོའི་སེམས་ཀྱི་ཕྱིན་ཅི་ལོག་པའི་གི་རྣམ་རྟོག་གི་རྩད་བདར་དེ་གཅོད་པ་ལ་སེམས་ཉིད་ཀྱི་རྩ་བ་དེ་གཅོད་ཐུབ་ན། དེ་ལ་བརྟེན་ནས་རྣམ་རྟོག་དེ་རང་སར་ཞི་ཐུབ་ཀྱི་ཡོད་པ། ཧུང་ཧུང་ཕེ་ཕེ་རྒྱོབ་རྒྱོབ་སོད་སོད་ཟེར་བའི་གི་ཐབས་དྲག་པོ་དེ་འདྲ་ཅིག་ལ་བརྟེན་ནས་ཕྱིན་ཅི་ལོག་པའི་རྣམ་རྟོག་དེ་རྩད་བཀག་བྱེད་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ད་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མིན་ཏེ་ཟེར་བི་ར་པས་གསུངས་ཏེ། འོ་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ལ་ཐུག་སྟེ་ཡོད་རེད། དེ་རེད་རེད་བ། སེམས་ལ་བདེན་པར་འཛིན། སེམས་ལ་བདེན་པར་བཟུང་། སེམས་ལ་ཕྱིན་ཅི་ལོག་ཏུ་ཞེན་ཡོང་དུས། དམ་པོར་འཛིན་ཡོང་དུས། དེའི་སྟོབས་ཀྱིས་དེ་ལས་ག་རེ་ཤར་ཡོང་བ་ཟེར་ན། རྣམ་རྟོག་གི་ཚོགས་ཐམས་ཅད་ཤར་གྱི་ཡོད་རེད། ད་ ད་རྣམ་རྟོག་དེ་བཅོམ་ཡག་གི་ཁ་ཐུག་ཁ་ཐུག་ཁ་ཐུག་ལ་རྣམ་རྟོག་དེའི་གཉེན་པོའི་སྟོབས་ཀྱིས་རྣམ་རྟོག་མགོ་གནོན་བྱེད་ཡ་བསམ་བློ་བཏང་། ཡིན་ན་ཡང་སེམས་ཉིད་ཀྱི་རྩ་བ་དེ་གཅོད་མ་ཐུབ་ནས་རང་སར་བསྡད་བསྡད་པ་ཡིན་ན། རྣམ་རྟོག་ཐད་ཀར་ཐད་ཀར་ལ་བཙན་བཀའ་བྱེད་ཀྱི་རེད་དེ། ཁོ་རྣམ་རྟོག་རྒྱུན་མཐུད་ནས་ཡོང་གི་རེད། གཅིག་རྗེས་གཉིས་མཐུད་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཡོང་ས་ཀྱི་གཞི་སེམས་ཉིད་ཀྱི་རྩ་བ་ལ་བདེན་པར་མ་གྲུབ་པ། སེམས་ཉིད་ཀྱི་རྩ་བ་དེ་རང་བཞིན་མེད་པ་མ་ཤེས་པ་རེད། ད་སེམས་ཉིད་ཀྱི་རྩ་བ་དེ་རང་བཞིན་གྱིས་མ་གྲུབ་པ་དེ། དེ་ནི་གཅིག་གི་རྒྱུ་རྐྱེན་འདུས་ཙམ་ཞིག་རེད་མ་གཏོགས་རང་བཞིན་ཉིད་ཀྱིས་མ་གྲུབ་པའི་ཆོས་རྟེན་ཅིང་འབྲེལ་བར་འབྱུང་བ་ཙམ་མ་གཏོགས། གཅིག་ཉིད་འདུས་པ་ཙམ་མ་གཏོགས་རང་བཞིན་མེད་པ་ཤེས་ཐུབ་ན་ནང་གི་ཚོགས་ཟེར་གྱི་ཡོད་རེད། ད་དེ་ལ་ནང་གི་ཚོགས། ཕྱི་ཡི་ཚོགས་ཟེར་བའི་སྐབས་སུ་ལ་རྐྱེན་ཕྱི་ཡི་རྐྱེན་ལ་ཟེར་གྱི་ཡོད་རེད། ནང་གི་ཚོགས་ཟེར། ད་དེ་ཐ་སྙད་དེ་ཚོ་དེ་ང་ཚོ་མཚམས་མཚམས་བེད་སྤྱོད་མ་བཏང་ན། ཡང་གཞུང་ཆེན་པོའི་གི་ཚིག་ཁོ་ན་བསམ་བློ་བཏང་བསྡད་པ་ཡིན་ན་མགོ་འཁོར་གྱི་རེད། དེ་འདྲ་ཡིན་དུས་མན་ངག་པའི་ལུགས། ཕྱག་རྒྱ་པའི་ལུགས། གཞུང་ཆེན་པོའི་ལུགས། མཚན་ཉིད་པའི་ལུགས་ཟེར་ཏེ་ཐ་སྙད་བེད་སྤྱོད་བཏང་སྟངས་དེ་མང་པོ་ཡོང་གི་ཡོད་རེད། ད་ཕྱི་ཡི་ཚོགས་ཟེར་བའི་སྐབས་སུ་ལ་དེ་ནི་ཕྱི་ཡི་རྒྱུ་རྐྱེན་རྟེན་འབྲེལ་དེ་ཚོ་ལ་བཤད་ཀྱི་ཡོད་རེད། ནང་གི་ཚོགས་ཟེར་བའི་སྐབས་སུ་ལ་ནང་གི་ཀུན་རྟོག་གི་ཚོགས་ཐམས་ཅད་ལ་ནང་གི་ཚོགས་ཟེར་ན་ཚ་ན་རོ་ཚོ་ག་ས་ཚོགས་ཟེར་ནས་བེད་སྤྱོད་དེ་མན་ངག་གི་ལུགས་ལ་བེད་སྤྱོད་བཏང་གི་ཡོད་རེད། རྟག་ཏུ་བ་མ་རེད། སྐབས་འགའ་རེར་བེད་སྤྱོད་བཏང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ད་ལྟ་འདིའི་སྐབས་སུ་ལ་ནང་གི་ཚོགས་དེ། དེ་ནི་སེམས་ཉིད་ཀྱི་རྩ་བ་གཅོད་དགོས་རེད། སེམས་ཉིད་ཀྱི་རྩ་བ་གཅོད་ཐུབ་ན་དེ་ལ་བརྟེན་ནས་རྣམ་རྟོག་རང་སར་ཞི་གི་རེད། དེ་རེད། ད་རྣམ་རྟོག་རང་སར་ཞི་ཚར་ན་རེ་དོགས་ཀྱི་རྣམ་རྟོག་དེ་ཞི་གི་ཡོད་རེད། ད་ང་ཚོ་བཅོམ་དགོས་ཡ། རང་བཞིན་མེད་པར་རྟོགས་དགོས་ཡ་དེ་ག་རེ་རྟོགས་དགོས་རེད་ཟེར་ན། དེ་ནི་རེ་དོགས་ཀྱི་བློ་དེ་ཞི་དགོས་ཀྱི་ཡོད་རེད། རེ་དོགས་ཀྱི་བློ་དེ་ཇི་སྲིད་རེ་དོགས་ཀྱི་བློ་ཡི་ར་བ་ནང་ལ་དྲ་བའི་ནང་ལ་བཏུམས་བསྡད་ན། དེའི་བར་དུ་ལ་ཕན་པའི་ལྷ་ཟེར་ཡ་ཅིག་ཡོད་རེད། གནོད་པའི་བགེགས་ཟེར་དང་འདྲེ་ཟེར་མཁན་ཅིག་ཡོང་གི་ཡོད་རེད། དེ་ཡོང་སྲིད་ཀྱི་རེད་བ། ཁོ་རྒྱུ་རྐྱེན་རྟེན་འབྲེལ་ལ་རག་ལས་པ་རེད། ཕན་གནོད་ལྷ་འདྲེ་རེ་དོགས་ཟེར་མཁན་དེ་གཉིས་ཆོས་ཅིག་ཡོད་པའི་རིང་ལ་དེའི་རིང་ལ་འཛིན་པ་དེ་ཡོང་གི་ཡོད་རེད། ད་ལྷ་མེད་འདྲེ་མེད་ཟེར་ཡ་གི་རྒྱུ་མཚན་དེ་དེ་ག་ས་ཁ་ནས་ལྷ་ཡོད་མ་རེད་འདྲེ་ཡོད་མ་རེད་ཟེར་བས་ང་ཚོ་ཉམས་ལེན་ལ་ཕན་ཐོགས་ཡོད་མ་རེད་ལ། མི་ལ་ཡང་ལྷ་ཡོད་མ་རེད་འདྲེ་ཡོད་མ་རེད་ཟེར་བཤད་བསྡད་པས་ཕན་གྱི་ཡོད་མ་རེད། ལྷ་ཡོད་རེད་འདྲེ་ཡོད་རེད། ཏན་ཏན་ཡོད་རེད། ཁོ་རྫུན་བཤད་པ་རེད་བ། ཡིན་ན་ཡང་ལྷ་མེད་འདྲེ་མེད་ཀྱི་འདྲེ་མེད་པའི་གི་གནས་ཚུལ་དེ་ལྟ་བ་དང་འགྲོགས། སྒོམ་པ་དང་འབྲེལ། སྤྱོད་པ་དེ་གི་ལྟ་སྒོམ་གཉིས་ཀྱི་ཉམས་ལེན་དེ་སྤྱོད་པ་དང་འབྲེལ་ནས་ལྟ་སྒོམ་སྤྱོད་གསུམ་ཚགས་སུ་ཚུད་ནས་དེ་ནས་ཉམས་ལེན་གྱི་ཐོག་ལ་སླེབས་ཡོང་དུས། དེ་ནས་ལྷ་འདྲེ་གི་ཆོས་ཐམས་ཅད་དེ་སེམས་ཉིད་ཀྱི་རྩ་བ་ལ་བརྟེན་ནས་བྱུང་གི་ཡོད་པ། སེམས་ཉིད་ཀྱི་རྩ་བ་དེ་ཆོད་ཐུབ་ན། དེ་ལས་ཤར་བའི་ལྷ་འདྲེ་གི་རྟོག་ཚོགས་ཐམས་ཅད་ག་ཚོད་ཤར་བ་ཡིན་ན་ཡང་འགྲིག་བསྡད་ཀྱི་ཡོད་རེད། ལྷ་འདྲེ་ཡོད་ན་འགྲིག་གི་ཡོད་རེད། ད་ང་ཚོ་དཀའ་ངལ་དེ་ག་རེ་ཟེར་ན། ལྷ་འདྲེ་ལ་འཛིན་ཚར་དུས་དེ་ལ་བརྟེན་ནས་ང་ཚོ་ཕན་དོན་ལ་རེ་དོགས་གཉིས་ཡོང་གི་ཡོད་རེད། ད་ཉམས་ལེན་གྱི་དཀའ་ངལ་ཆེ་ཤོས་དེ་དེ་རེད། ད་རེ་དོགས་དེ་ཞི་དགོས་ཀྱི་ཡོད་རེད། རེ་དོགས་ཞི་དགོས་ན་རེ་དོགས་དེ་གང་ནས་ཡོང་ས་གི་རྩ་བ་སེམས་ཉིད་དེ་རང་བཞིན་མེད་པ་རྟོགས་ཐུབ་དགོས་ཀྱི་ཡོད་པ་ཡིན་དུས། དེ་ལ་བརྟེན་ནས་མགུར་གྱི་ནང་ལ་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཡིད་ལ་མི་བྱ་ཟེར་ཡ་དེ་ཡིད་ལ་བྱ་རྒྱུ་ཅིག་ཡོད་ནས་ཡིད་ལ་མི་བྱ་ཟེར་བ་མ་ཡིན་པ། མཐའ་དང་མཐའ་ཐམས་ཅད་ལས་འདས་པ། ཡིད་བྱེད་ཐམས་ཅད་ལས་འདས་པའི་གི་གནས་ལུགས་གཉུག་མ་དེ་གཞི་ཡི་སྐབས་སུ་མ་ནོར། ལམ་གྱི་སྐབས་སུ་ལ་མ་འགག། འབྲས་བུའི་སྐབས་སུ་ལ་ཡ་མ་དོར་བ་ཐོག་ནས་གཞི་ལམ་འབྲས་གསུམ་གྱི་ཁོ་གནས་ལུགས་དེ་གི་ནང་ལ་རྟག་ཏུ་བ་ཡོད་པ་ཡིན་དུས། དེ་ལ་བརྟེན་ནས་ཡིད་ལ་མི་བྱ་ཟེར་ཡ་ཐ་སྙད་དེ་ཕྱག་རྒྱ་ཆེན་པོའི་སྐབས་སུ་མིང་འདི་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས། འོ། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ་ཟེར་ཡ་འདི་སྐབས་སུ་ད་གཅོད་ཀྱི་གྲུབ་དོན་དེ་རེད། གཞི་ལོག་ལམ་ལོག་འབྲས་བུ་ལོག་ན་ང་ཚོ་ཐོབ་བྱ་ཅིག་དགོས་ཀྱི་རེད་བ། ཉམས་ལེན་པ་ལ་ཐོབ་བྱ་ཅིག་དགོས་ཀྱི་ཡོད་མ་གཏོགས་དེ་ག་ཚོད་ཡོད་མ་རེད་ཟེར་བསྡད་བསྡད་པའི་གི་ང་ཚོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ཐོབ་བྱ་ཅིག་དགོས་ཀྱི་ཡོད་རེད། ཐོབ་བྱ་དེ་ག་རེ་ཐོབ་དགོས་ཟེར་ན། གཞི་ལོག་ལམ་ལོག་འབྲས་བུ་ལོག་ལྟ་བ་སྒོམ་པ་སྤྱོད་པ་དེ་ལས་འདས་ཡོང་དུས་ཐོབ་བྱ་དེ་གཉུག་མའི་གི་གཤིས་ཀྱི་ཡིན་ལུགས་དེ་ང་ཚོ་ཐོབ་དགོས་ཀྱི་ཡོད་རེད། ཐོབ་ཟེར་དུས་གསར་དུ་ཐོབ་པ་ལྟ་བུ་མ་ཡིན་པ། གཞི་གནས་ཀྱི་ཡོན་ཏན་དེ་དང་པོ་སྒྲིབ་བསྡད་པ་ཡིན་དུས། དེ་ལ་ཡང་འཛིན་བྱེད་ཀྱི་ཨ་ནི་གཅིག་གི་དྲི་མ་ཕྲ་རགས་ཐམས་ཅད་དེ་རང་སར་ཞིག་ཡོང་དུས། སྤྲིན་ལས་འཕྲོ་བའི་ཉི་མ་དང་སྤྲིན་ལས་འཕྲོ་བའི་ཟླ་བ་ལྟ་བུ། དེ་ནི་རང་བཞིན་གཉུག་མའི་འོད་གསལ་དེ་རྟག་ཏུ་འཆར་བཞིན་པ་རེད། དེ་འདྲ་རྟག་ཏུ་འཆར་ཟེར་དེ་རྟག་ཏུ་ཞེས་པའི་ཚིག་དེ་ག་རེ་ཟེར་ན། ང་ཚོ་རྟག་པ་རིགས་ཤེས་ཟེར་ཚིག་དེ་མ་ཡིན་པ། འཁྲུལ་ན་འདྲ་གྲོལ་ན་འདྲ། སོ་སོའི་སྐྱེ་བོའི་གནས་སྐབས་ཡིན་ན་རེད། བྱང་ཆུབ་སེམས་དཔའི་གནས་སྐབས་ཡིན་ན་རེད། ད་འཕགས་པ་བཞི་རེད་བ། སོ་སོའི་སྐྱེ་བོ། ད་ག་ནང་བཞིན་གྱི་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་ཆུབ་སེམས་དཔའི་འཕགས་པ། སངས་རྒྱས་འཕགས་པ་གང་གི་སྐབས་སུ་ཡིན་ན་ཡང་དེ་འདྲའི་གི་ཡོན་ཏན་དེ་ལ་སྐྱེ་འགག་འགྲོ་འོང་འཕེལ་འགྲིབ་དང་བྲལ་བའི་ཐོག་ནས་བསྡད་བསྡད་ཀྱི་ཡོད་པ་ཡིན་དུས། དེ་ལ་རྟག་ཏུ་ཞེས་པའི་ཚིག་དེ་ཡོང་གི་ཡོད་རེད། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མིན་དམིགས་པ་དག་གིས་མ་བསླད་པས་ཟེར་ཡོང་དུས། ད་སྒོམ་རྒྱག་ཡ་དང་ལྟ་བ་ལ་བསླབ། སྤྱོད་པ་ལ་བསླབ། ད་ང་ཚོའི་དམིགས་ཡུལ་དེ་ལྟ་སྒོམ་སྤྱོད་པ་ལས་འདས་པའི་གི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོས་བཟུང་ཡ་དེ་ཐོབ་པ་ལ་བསམ་བློ་བཏང་གི་ཡོད་མ་རེད། ག་རེ་ཟེར་ན་ལྟ་བ་ཁོ་ན་ལ་གནད་དུ་བསྣུན། སྒོམ་པ་ཁོ་ན་ལ་གནད་དུ་བསྣུན། སྤྱོད་པ་ཁོ་ན་ལ་གནད་དུ་བསྣུན་པ་མ་གཏོགས། དེ་ལྟའི་གནད་དུ་བསྣུན་ཚར་བའི་རྗེས་སུ་གྲུབ་འབྲས་ཅིག་དགོས་ཀྱི་ཡོད་རེད། ཐོབ་བྱ་དེ་ང་ཚོས་བསམ་བློ་བཏང་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་མེད་པ་ཡིན་དུས་ལྟ་བ་ལ་ཞེན། སྒོམ་པ་ལ་ཞེན། སྤྱོད་པ་ལ་ཞེན། དེ་ནས་ལྟ་བ་ལ་ཞེན་ཡོང་དུས་རང་གི་ལྟ་བ་མཆོག་གཞན་གྱི་ལྟ་བ་དམན་པ་ཟེར། ད་ང་ཚོ་ལྟ་བ་གི་ཐོག་ནས་རྩོད་རྙོག་མང་པོ་དེ། ལྟ་བ་དེ་སྒྲིབ་བྱེད་ཀྱི་དྲི་མ་མཐའ་དག་བཅོམ་བྱེད་ཀྱི་གཉེན་པོ་ཡིན་པ་དང་། མཐར་ཐུག་དེ་ལྟ་བ་ལས་འདས་པའི་གནས་ལུགས་དེ་རྟོགས་མ་ཐུབ་ཡོང་དུས། དེ་ང་ཚོ་ལྟ་བ་གི་ཐོག་ནས་རྙོག་དྲ་ཡོང་གི་ཡོད་རེད། ལྟ་བའི་རྙོག་དྲ་སླེབས་ཚར་ན་དེས་དྲངས་པའི་སྒོམ་པ་ལ་ཡོང་གི་ཡོད་རེད། དེ་དབུ་མ་འཇུག་པ་ནང་ལ་ཡོད་རེད་བ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་པའང་རྟོག་པ་ཉིད་ཟེར་བའི་སྐབས་སུ་ལ་སྐྱོན་བཤད། ད་འོ་ན་རྣལ་འབྱོར་པ་ལ་ག་རེ་དགོས་པ་ཟེར་ན། དེ་འདྲ་གི་ལྟ་བ་གི་སྐྱོན་དེ་ལས་འདས་དགོས་ཀྱི་ཡོད་པ་ཡིན་དུས། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣལ་འབྱོར་པ་ནི་མྱུར་དུ་གྲོལ་བར་འགྱུར། ད་ཆགས་སྡང་གི་བློ་དེ་ཞི་དགོས་ཀྱི་རེད། ཆགས་སྡང་གི་བློ་དེ་ཞི་དགོས་ཀྱི་ཡོད་ན། ད་ལྟ་འདིའི་སྐབས་སུ་ཉམས་ལེན་ལ་སྦྱར་ན་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་ཡ་དེ་རེད། རྩ་བ་ཆོད་དགོས་པ་རེད། སེམས་ཉིད་ཀྱི་རྩ་བ་ཆོད་ཚར་ན་དེ་ནི་གཅོད་ཀྱི་གོ་དོན་དེ་འགྲུབ་པ་རེད། ད་ངས་ད་ལྟ་ཞུ་དགོས་ཡ་དེ་གཅོད་ཟེར་ཡ་ཚིག་དེ་ལ་འགྲེལ་བཤད་ཅིག་ཞུས་ན་ཡག་པོ་འདུག་བསམ་སོང་། དེ་མེད་ན་ང་ཚོ་གཅོད་ཟེར་དུས་ལམ་སང་མདའ་རུ་དྲིལ་བུ་མིག་ལ་འཁོར་ཡོང་གི་འདུག་བ། མདའ་རུ་དྲིལ་བུ་དང་རྐང་གླིང་དེ་ཚོ་དེ་ལམ་སང་མིག་ལ་འཁོར་ཡོང་བ་ཅིག་རེད་མ་གཏོགས། ཡང་སེམས་ལ་ཚུར་བསམ་བློ་བཏང་མཁན་དེ་ཕལ་ཆེར་ཡོད་མ་རེད། འོ་དེ་འདྲ་ཡིན་དུས་གཅོད་ཟེར་ཡ་དེ་གདངས་སྙན་པོ་རྒྱག་ཡ། གླུ་འཐེན་ཡ། གདངས་འཐེན་ཡ། ཅིག་གི་འདྲ་མི་འདྲ་ཅིག་སྤྱོད་པ་འདྲ་མི་འདྲ་བྱེད་ཡ་དེ་མ་རེད། དེ་འདྲ་མིན་པ་ཅིག་རེད་བ། འོ་དེ་ཡིན་དུས་གཅོད་ཟེར་ཡ་ཚིག་དེ་སེམས་ཉིད་ཀྱི་རྩ་བ་ཆོད་པ། ད་གིན་གོང་དུ་ས་ར་ཧས་གསུངས་ཏེ། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། སྐྱོན་མེད་དམིགས་པ་དག་གིས་མ་བསླད་པའི། རང་བཞིན་དག་པའི་སེམས་ལ་སྐྱོན་མི་དགོས་ཟེར་ཡ་གི་ཚིག་དེ་ད་གཅོད་ཀྱི་གྲུབ་དོན་དེ་རེད། འོ་དེ་ལྟར་ཡིན་པའི་ཕྱིར་དོན་དམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཡེངས་པ་ཅུང་ཞིག་གང་ཡང་ཡིད་ལ་མ་བྱས་ན། བག་ཆགས་མི་འབྱུང་ས་ལམ་རྫོགས། ཞེས་གསུངས་པ་བཞིན་ཤེས་པར་གྱིས་ཤིག། ད་དེ་ལྟ་བུའི་གནས་ལུགས་མི་རྟོགས་ཤིང་ཕུང་བ་ནི་བདག་གཅེས་འཛིན་དེ་ཡིན་པས། ལུས་འདི་ལ་བདག་འཛིན་སྙེམས་འཁྲིས་རྡུལ་ཙམ་ཡང་མེད་པར་གནོད་བྱེད་འབྱུང་པོ་ཐམས་ཅད་རྒྱང་གིས་ཐོང་ཞིག། ད་འདི་ལ་ཡང་ལན་གསུམ་བསྐྱར་དགོས་ཀྱི་ཡོད་རེད། དང་པོ་དེ་གནད་དང་པོ་དེ་ཆོས་ཐུན་བྱས། གཉིས་པ་དེ་ཙོག་པུར་བྱས་ནས་ལག་པ་གཉིས་ཀ་བསྡམ་ཡ། གསུམ་པ་དེ་རྡོ་རྗེ་རྩེ་གསུམ་པའི་འདུག་སྟངས་ཟེར་འདུག། ད་འདི་དགོས་ཀྱི་ཡོད་ས་རེད། ད་དང་པོ་དེ་ཡིན། ད་ཆོས་ཐུན་བྱས་ནས་ཙོག་ཙོག་བྱས་ནས་བྱུང་ན་འགྲིག་གི་རེད། ལུས་ཙོག་པུར་བཞུགས། དེ་ནས་དམིགས་པ་དེ་དེ་ནས་མར་འགྲོ་གི་རེད། དེ་ལྟ་བུའི་གནས་ལུགས་མི་རྟོགས་ཤིང་ཕུང་བ་ནི་བདག་གཅེས་འཛིན་དེ་ཡིན་པས། ལུས་འདི་ལ་བདག་གཅེས་འཛིན་སྙེམས་འཁྲིས་རྡུལ་ཙམ་མེད་པར་གནོད་བྱེད་འབྱུང་པོ་ཐམས་ཅད་རྒྱང་གིས་ཐོང་ཞིག། ཧེ། མཉམ་དུ་ཡིན་ད་མཉམ་དུ་ཧེ། དེ་ཟེར་བའི་སྐབས་སུ་ད་བདག་འཛིན་དེ་བུད་སོང་བསམ་པ་ཙམ་འགྲིག་གི་ཡོད་རེད། ཡང་ལུས་སེམས་བསྐྱེད་པར་འཛིན་པའི་རྣམ་རྟོག་ཁོ་རང་གི་ངོ་བོ། ད་ཕུང་པོ་བདག་མེད་རྟོགས་ན་འགྲིག་གི་འདུག། ད་འོ་ན་བདག་ཡོད་རེད་བསམ་པའི་བློ་དེ་ཕྱིན་ཅི་ལོག་པའི་བློ་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལུས་སེམས་བསྐྱེད་འཛིན་གྱི་བློ། བདག་གཅེས་འཛིན་གྱི་བློ་དེ་རྣམ་རྟོག་ཁོ་རང་གི་ངོ་བོ་ལ་ཅེར་གྱིས་ལྟོས། ཨ་ནི་དེ་ནམ་མཁའི་དབྱིངས་སུ་ལ་སྤྱི་བོའི་གཙུག་ནས་དེ་འདྲའི་གི་དེ་ལྟ་བུའི་བློ་དེ་སྤྱི་བོའི་གཙུག་ནས་མར་རྒྱང་སེ་ཐོན་སོང་ཟེར། དེ་ནམ་མཁའ་ལ་ཐིམ། ཆོས་ཉིད་ལ་ཐིམ་པ། ད་དེ་ལ་ཐིམ་རིམ་མང་པོ་ཤེས་ཀྱི་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་ལ་ནམ་མཁའ་ལ་ཐིམ་པ་བཞག་ན་འགྲིག་གི་ཡོད་རེད། ལྟོས་ནས་ནམ་མཁའ་ལ་ཐིམ་སོང་བསམ་པ་ཅིག་དབྱིངས་སུ་ཞོག་ཅིག། ཧེ། འོ་ཐུགས་སྲས། ད་དེ་ནས་དྲན་རིག་ཐམས་ཅད་ཀྱི་འཆར་གཞི་རྣམ་པར་ཤེས་པ་ཞེས་བྱ་བ། ད་འདི་ངས་འགྲེལ་བཤད་མང་པོ་བརྒྱབ་ན་དུས་ཚོད་ཟ་གི་འདུག་བ། མར་འདོན་ཡོང་དུས་གསན་གནང་རོགས་གནང་། དྲན་རིག་ཐམས་ཅད་ཀྱི་འཆར་གཞི་རྣམ་པར་ཤེས་པ་ཞེས་བྱ་བའི་ལུས་ལ་ཏིལ་འབྲུ་ལ་མར་གྱིས་ཁྱབ་པ་བཞིན་གནས་པ་དྲན་རིག་རེད། ད་དེ་ཡང་དཔེར་ན་མེ་ལོང་ལ་ཧས་བཏབ་པ་བཞིན་དུ་རྐང་མཐིལ་གཉིས་ནས་ཚུར་འུབ་ཀྱིས་འདུས། དེ་ནས་ཐིག་ལེ་སྐར་མ་བྱ་སྒོང་ཙམ་ཞིག་ད་དེ་གཅོད་ཀྱི་དབང་ནང་ན་དེ་ཡོང་བསྡད་ཡོད་རེད། གཅོད་ཀྱི་གཏོར་དབང་ནང་ན་ཡང་ཡོད་རེད། ཐིག་ལེ་དཀར་པོ་བྱ་སྒོང་ཙམ་ཞིག་གཉིས་སུ་སོང་། དེ་ནས་རྐང་པའི་སྦུབས་ཀྱི་རྒྱུད་ནས་བྱས་ནས་གསང་གནས་སུ་གཅིག་ཏུ་འདྲིལ། དེ་ན་ཅུང་ཟད་འདུག། དེ་ནས་ཡར་བྱས་ལྟེ་བ་ལ་འཕར། དེ་ནས་ཡར་བྱས་སྙིང་ག་ལ་འཕར། དེ་ནས་སྤྱི་བོ་མགྲིན་པ་བྱས། དེ་ནས་སྙིང་ག་དེ་ནས་མགྲིན་པ་བྱས། མགྲིན་པ་ནས་ཡར་སྤྱི་གཙུག་ལ་ཡར་རིམ་གྱིས་དྲངས་ནས། དེ་ནས་སྤྱི་བོ་ཚངས་པའི་བུ་ག་འདི་ན་རེད་བ། འོ་འདི་ན་འདུག་སོང་ཟེར། ཕར་འགྲོ་བ་མ་ཡིན་པ། འོ་འདི་ན་དེ་ནས་ཕར་ཐོན་ལ་ཁད་བྱས་ནས་འདུག་འདུག་བསམ་པ་བྱས། དེ་ནས་ཕཊ་ཟེར་རྒྱབ་ཡོང་དུས་ཐོན་སོང་བསམ་པ་ཡིན་ད། ཕཊ། ད་དེ་ནས་རྣམ་སྨིན་གྱི་ལུས་དེ་བདེ་བྱེད་རྣམས་ལ་གཟན་དུ་ཕོབ། རིག་པ་ནམ་མཁའ་དང་དབྱེར་མེད་དུ་ཁྲུག་གིས་འདྲེས་པས་ཟེར་དུས། ད་རྒྱང་སེ་ཐོན་ཡོང་དུས་ནམ་མཁའ་ལ་ཐིམ། ནམ་མཁའ་ཆོས་ཉིད་དུ་འདྲེས། དེ་ཟེར་ཡོང་དུས་ཕྱི་ཡི་ནམ་མཁའ་དེ་འདི་རེད། གོ་འབྱེད་པ། ནང་གི་ནམ་མཁའ་དེ་ཆོས་དབྱིངས་ཀྱི་གནས་ལུགས་དེ་བཤད་ཀྱི་ཡོད་རེད། ད་དེ་གཅིག་ཏུ་འདྲེས་ཡོང་བ་རེད། རིག་པ་ནམ་མཁའ་དང་དབྱེར་མེད་དུ་ཁྲུག་གིས་འདྲེས་པའི་སྟོང་ཉིད་སྤྲོས་བྲལ་གྱི་དབྱིངས་སུ་ཁྲེབས་སེ་ཞོག། ཁྲེ་སེ་ཟེར་ཡ་དེ་ཉམ་ང་བ་དང་བག་ཚ་བ་དང་འཇིགས་སྐྲག་དང་ཐེ་ཚོམ་མེད་པ་ཞོག་གསུང་གི་ཡོད་རེད་མ་གཏོགས་དེ་ག་ས་སྤྲོ་སྤྲོ་བསྡད་སོང་བ་མ་རེད། ཁྲེ་སེ་ཟེར་ཡ་དེ་འཇིགས་སྐྲག་མེད་པ་ཡ་ང་མེད་པ་དེ་རེད་བསམ་པའི་གི་ཐག་ཆོད་པའི་གི་ལྟ་སྒོམ་གྱི་གནད་ཀྱི་ཐོག་ནས་བཞག་ཤེས་ན་དེ་ལ་ཁྲིགས་སེ་ཞོག་ཟེར་ཡ་དེ་མན་ངག་གི་ལུགས་ལ་དེ་གསུང་གི་ཡོད་རེད། སྒོམ་གྱི་སྐབས་ཁྲེ་སེ་བོར་ལ་ཞོག་ཅིག་ཧེ། འོ་ཐུགས་སེ་ད་དུས་ཚོད་མང་པོ་ཡོད་མ་རེད། དུས་ཚོད་བྱེད་ཡ་རེད། ད་སྤྱིར་བཏང་རྒྱུན་དུ་ཉམས་ལེན་བྱེད་ཡ་རེད་བ། དེའི་རྗེས་ད་གཉིས་པ་དེ་ཡིན། གཉིས་པ་དེ་ལག་པ་སྙིང་ག་ལ་རྡོ་རྗེ་རྒྱ་བསྡམས། འོ་ཐུགས་སེ། འདུག་སེ་བསྡམ་ཡ་རེད། སྙིང་ག་ལ། འོ་འདུག་སེ་བསྡམས། ད་དམིགས་པ་དེ་གཅིག་པ་རེད། ཡང་ད་གིན་དེ་བསྐྱར་ལྡབ་བྱེད་ཡ་རེད། དྲན་རིག་ཐམས་ཅད་ཀྱི་ཕྱག་རྒྱའི་རྣམ་པར་ཤེས་པ། ཕྱག་རྒྱའི་རྣམ་པར་ཤེས་པ་ཞེས་བྱ་བའི་ལུས་ལ་ཏིལ་འབྲུ་ཙམ་མར་གྱིས་ཁྱབ་པ་བཞིན་དུ་གནས་པ། མེ་ལོང་ལ་ཧས་བཏབ་པ་བཞིན་རྐང་མཐིལ་གཉིས་སུ་འུབ་ཀྱིས་འདུས་པ། ཐིག་ལེ་དཀར་པོ་བྱ་སྒོང་ཙམ་གཉིས་སུ་སོང་། རྐང་པའི་སྦུབས་བརྒྱུད་གསང་གནས་སུ་གཅིག་ཏུ་འདྲེས་ནས་ཅུང་ཟད་འདུག་དེ་བཞིན་དུ་ལྟེ་བ་སྙིང་ག་མགྲིན་པ་སྤྱི་གཙུག་རྣམས་སུ་རིམ་གྱིས་ཚངས་པའི་བུ་ག་ནས་ཐོན་ལ་ཁད་འདུག་པ། ཧེ། ཅེས་བརྗོད་པས་རྒྱང་གཅིག་ཐོན། རྣམ་སྨིན་གྱི་ལུས་དེ་བདེ་བྱེད་རྣམས་ལ་གཟན་དུ་བོར། ད་ཕུང་པོ་དེ་སྦྱིན་པ་བཏང་པ་རེད་བ། འོ་ཁྱོད་རིངས་པ་རྣམས་ཀྱིས་རྩོད་ལ་སོགས། བྲེལ་བ་རྣམས་ད་ཅེར་བྲེལ་བ་ཡོད་ན་ཨ་ནི་ཅིག་འོ་ད་ག་རང་རློན་པ་ཟོ། འོ་དེ་ནས་ལྷོད་པོ་ཡོད་ན་བཙོས་ནས་ཟ་ཟེར་ཞུས་པ། འོ་དེ་རེད། ད་བདེ་བྱེད་རྣམས་ལ་གཟན་དུ་བོར། རིག་པ་ནམ་མཁའ་དང་དབྱེར་མེད་དུ་ཁྲུག་གིས་འདྲེས་པའི་སྟོང་ཉིད་སྤྲོས་བྲལ་དབྱིངས་ཁྲེ་སེ་བོར་ལ་ཞོག་ཅིག་ཧེ། ད་རྡོ་རྗེ་རྩེ་གསུམ་པའི་འདུག་སྟངས་ཟེར་ཡ་དེ་ད་འདི་སྤྱིར་བཏང་ཕྱག་རྒྱ་བྱས་བཞག་ན་འགྲིག་གི་ཡོད་རེད། རྡོ་རྗེ་རྩེ་གསུམ་པའི་ཕྱག་རྒྱ་བྱས་ཡང་། དྲན་རིག་ཐམས་ཅད་ཀྱི་ཕྱག་རྒྱའི་རྣམ་པར་ཤེས་པ་ཞེས་བྱ་བའི་ལུས་ལ་ཡུན་རིང་མར་གྱིས་ཁྱབ་པ་བཞིན་གནས་པ། མེ་ལོང་ལ་ཧས་བཏབ་པ་བཞིན་རྐང་མཐིལ་གཉིས་སུ་འུབ་ཀྱིས་འདུས་པ། ཐིག་ལེ་དཀར་དམར་བྱ་སྒོང་ཙམ་གཉིས་སུ་སོང་། རྐང་པའི་སྦུབས་བརྒྱུད་གསང་གནས་སུ་གཅིག་ཏུ་འདྲེས་ནས་ཅུང་ཟད་འདུག་དེ་བཞིན་ལྟེ་བ་སྙིང་ག་མགྲིན་པ་སྤྱི་གཙུག་རྣམས་སུ་རིམ་གྱིས་བཀྲམ་པ། ཚངས་བུག་ནས་ཐོན་ལ་ཁད་འདུག་པས། ཧེ། ཅེས་བརྗོད་པས་རྒྱང་གཅིག་ཐོན་ནས་རྣམ་སྨིན་གྱི་ལུས་དེ་བདེ་བྱེད་རྣམས་ལ་གཟན་དུ་བོར། རིག་པ་ནམ་མཁའ་དང་དབྱེར་མེད་དུ་ཁྲུག་གིས་འདྲེས་པའི་སྟོང་ཉིད་སྤྲོས་བྲལ་གྱི་དབྱིངས་སུ་ཁྲེ་སེ་བོར་ལ་ཞོག་ཅིག་ཧེ། འོ་ད་དེ་ཚར་བ་རེད། འོ་ཁ་སང་རྩ་བ་གསུམ་གྱི་ནང་ནས་ཐ་མ་དེ་འོ་ཆོས་སྐྱོང་ལ་ཐུག་གི་ཡོད་རེད། དེ་ནས་ཆོས་སྐྱོང་དེ་ལ་ཡང་ཁ་སང་མཁའ་འགྲོའི་སྐོར་དང་ཆོས་སྐྱོང་གཉིས་ཡོང་གི་ཡོད་པ་ཡིན་དུས། ད་དེ་ཐམས་ཅད་ཀྱི་མཁའ་འགྲོའི་སྐོར་དེ་ཞར་བྱུང་དེ་བཅས་པ་ཚང་མ་གྲུབ་ཚར་བ་རེད། ད་ད་ལྟ་བར་གསེང་བྱས་ཚུར་ཕེབས་པའི་སྐབས་སུ་དེ་ནས་ཆོས་སྐྱོང་གི་སྐོར་ལ་ཐུག་པ་རེད། ད་རྩ་བའི་ས་བཅད་བཞི་པ་རེད་དེ་ཡོད་རེད། འཕྲིན་ལས་ཀྱི་སྐབས་ལ། དེ་ནས་ད་འདིའི་ནང་ལ་ཡ། སྒྲུབ་པའི་བཀའ་སྡོད་རྡོ་རྗེ་ཆོས་སྐྱོང་བའི་སྲུང་མའི་སྐོར་ལ་གཙོ་བོ། ཡེ་ཤེས་མགོན་པོ། ལས་ཀྱི་མགོན་པོ། འཇིག་རྟེན་མགོན་པོ། དཔལ་ལྡན་མགོན་པོ་སོགས་མང་པོ་ཡོད། དེ་ནང་ནས་འདི་གཙོ་བོ་དེ་ཡེ་ཤེས་ལས་ཀྱི་མགོན་པོ་སྐོར་རེད། དེ་ནས་དེའི་ཕྱོགས་ལ་ཡ་ད་ལྷ་མོ་བསྟན་སྲུང་སྣ་ཚོགས་ཀྱི་སྐོར་ད་དེ་གཉིས་ཡོད་རེད། ད་དང་པོ་འདི་ཆོས་སྐྱོང་བྱས། སྤྱིར་བཏང་མ་གཞི་དེ་ལྷ་མོ་མཁའ་འགྲོ་སྐོར་དེ་སོང་ཟིན་པ་རེད་དེ། ཡང་ལས་ཚོགས་ཀྱི་རིམ་པ་ལ་སླེབས་ཡོང་དུས་ཆོས་སྐྱོང་གི་མཇུག་དེ་ན་ཡང་ལྷ་མོ་ལ་སོགས་པ་ད་དེ་འདྲའི་བསྟན་སྲུང་གི་སྐོར་སྣ་ཚོགས་པ་དེ་འདྲ་ཅིག་ཡོད་རེད། ད་དེ་ནང་ནས་དང་པོ་དེ་བསྟན་སྲུང་ཀུན་གྱི་གཙོ་བོ་དེ་དེ་ནི་ཡེ་ཤེས་མགོན་པོ་དང་ལས་ཀྱི་མགོན་པོ་གཉིས་དེ་བཞག་གི་ཡོད་པ་ཡིན་དུས། དང་པོ་དབང་དེ་ལ་ཐུག་པ་རེད། དེ་ནང་ནས་དང་པོ་དེ་མགོན་པོ་ལེགས་ལྡན་ཐུག་པ་རེད། འདི་གཏེར་མཛོད་ཨོམ་ནང་ལ་ཡོད་རེད། འདོད་བུམ་ཟེར་གྱི་རེད། འདོད་འཇོ་བུམ་བཟང་། འོ་དེའི་ནང་ལ། ད་འདི་གཏེར་ཁ་དེ་གཡུང་སྟོན་པའི་གི་དེ་ཆགས་བསྡད་ཡོད་རེད། དེ་ནས་དབང་དེ་ཀརྨ་ལེགས་ལྡན་ཚོགས་ཀྱི་བདག་པོ་ནག་པོ་ཞལ་གཅིག་ཕྱག་གཉིས་པའི་རྗེས་གནང་དངོས་གཞི་གཡུང་སྟོན་ལུགས་ཀྱི་དབང་བསྐུར་ཡོངས་རྫོགས་ལ་དེ་ནས་མཚོན་ཆ་གཏད་པ་སྦྱར་བཞག་པ་ཞིག་འདུག་ད་དེ་རིང་ཉིན་རྒྱབ་ཀྱི་དབང་དང་པོ་དེ་མགོན་པོ་ཕྱག་བཞི་པ་རེད། འདི་ཉང་རལ་ཉི་མ་འོད་ཟེར་གྱི། ད་དེ་ཉང་རལ་ཉི་མ་འོད་ཟེར་གྱི་ཚེ་མགོན་དཀར་པོའི་ཚེ་དབང་ཚར་ནས་སླར་ཡང་། འདི་ནས་གཏེར་ཆེན་མཆོག་གྱུར་གླིང་པ་ད་ཡང་ཟབ་བདུན་བཀའ་སྲུང་ཡེ་ཤེས་མགོན་པོ་ཕྱག་བཞི་པ་གི་དབང་། ཕྱག་བཞི་པའི་དབང་། གཏེར་ཆེན་མཆོག་གྱུར་གླིང་པ་གི་ཟབ་བདུན་བཀའ་སྲུང་ཡེ་ཤེས་མགོན་པོ་ཕྱག་བཞི་པའི་དབང་། དེ་ཚར་ནས་ད་དེའི་རྗེས་སུ་འཁོན་ལོ་ཙཱ་བ་ཀླུ་ཡི་དབང་པོ་ཁོང་གི་རེད། དེ་ནས་དབང་དེ་འཁོན་ལོ་ཙཱ་བའི་གི་ལུགས་ད་རྙིང་མ་བཀའ་མ་ནང་ལ་ཡོད་བསྡད་པའི་གི་གུར་མགོན་སྲོག་གི་སྤུ་གྲིའི་དབང་ཟེར་ཡ་དེ་རེད། དེ་འདི་ནང་ལོགས་ལ་ཡ་སྤྱིར་བཏང་ད་འགའ་ཤས་ཀྱིས་དེ་གནང་གི་ཡོད་ས་རེད། ཐུགས་སྒྲུབ་ཡང་སྙིང་འདུས་པའི་གི་བཀའ་སྲུང་དཔལ་མགོན་མ་ནེ་ནག་པོ་གི་གཏོར་དབང་དེ་གནང་གི་ཡོད་ས་རེད། དེ་ནས་སྤྱིར་བཏང་གཞུང་ཁོ་རང་གི་དཔེ་ཆ་ནང་ལ་འདུག་སེ་ལྟ་ཡོང་དུས་དེ་སྲོག་དབང་རེད་པ་མ་གཏོགས། མིང་ལ་གཏོར་དབང་ཡོད་ན་ཡང་དོན་ལ་སྲོག་དབང་རེད་དེ་ཤག་དེ་ནས་ཡང་དེ་བཀའ་གཏད་ཀྱི་གྲས་ལ་འགྲོ་གི་ཡོད་རེད། དེ་ཡང་དབྱེ་བ་ཕྱེ། ད་དེ་བྱེད་དུས་དེ་ནས་ ད་ལྟ་འདི་སྐབས་སུ་ད་ཆོས་སྐྱོང་ཟབ་མོ་སྐོར་དགུ་ལས་ཡེ་ཤེས་མགོན་པོ་ཕྱག་དྲུག་པ། ཕྱག་དྲུག་པའི་གཏོར་དབང་ཡིན། ད་ཕྱག་དྲུག་པའི་གཏོར་དབང་རེད། འོ། གཏེར་གསར་ཕྱག་དྲུག་པའི་གཏོར་དབང་། འོ་འདི་གཏེར་ཆེན་མཆོག་གྱུར་གླིང་པ་གི་རེད། ད་འདི་ཕྱི་སྒྲུབ་གཏོར་མའི་གི་གཏོར་དབང་ཆགས་བསྡད་ཡོད་རེད། ད་འདི་གཏེར་གསར་ཕྱག་དྲུག་པའི་ཕྱི་སྒྲུབ་གཏོར་དབང་གི་དབང་དེ་ལེགས་པར་ཐོབ། ད་དབང་གཉིས་ལྷག་ཡོད། གཉིས་ནང་ནས་ད་གཅིག་དེ་ད་ལྟ་ཕུལ་བཞག་ན། འདི་རྒྱ་ཞང་ཁྲོམ་རྡོ་རྗེ་འབར་གྱི་གཏེར་མ་རེད། འདི་འདུས་འབུམ་ནང་ལ་རེད། ད་འདི་ཡང་དབང་འདི་གནུབས་ལུགས་རེད། གནུབས་ལུགས་ཟེར་དུས་གནུབས་ཆེན་སངས་རྒྱས་ཡེ་ཤེས། འོ་འདི་གི་ལུགས། བཀའ་གཏེར་གཉིས་དེ་སྐུ་ཡི་མགོན་པོ་སྟག་ཞོན། ད་ནི་ང་ཚོ་གསུང་གི་མགོན་པོ་བེང་དམར་ཟེར་ཡོད་རེད་བ། འོ་དེའི་ནང་ནས་དང་པོ་དེ་སྐུ་ཡི་མགོན་པོ་སྟག་ཞོན་གྱི་དབང་རེད། དེ་བཀའ་གཏེར་གཉིས་ཀ་མཉམ་དུ་འདུས་བསྡད་པ། ད་དབང་གཉིས་འདུག་ད་གིན་ངས་གཅིག་མ་གཏོགས་ཡོད་མ་རེད་ཞུ་ཡ་དེ། འོ་གཅིག་ལྷག་སོང་འདུག་དེ་གཅིག་དེ་དེ་རེད་འདུག་ད་འདི་གཏེར་ཁ་ལྔ། དེ་རེད་འདུག་གུ་རུ་ཆོས་ཀྱི་དབང་ཕྱུག་རྡོ་རྗེ་གླིང་པ། དེ་ནས་རེ་ན་གླིང་པ་བྱས། དེ་ནས་པདྨ་གླིང་པ། དེ་རིག་འཛིན་འཇའ་ཚོན་སྙིང་པོ། ད་གཏེར་ཁ་ལྔ་གཅིག་ཏུ་འདུས་བསྡད་པའི་གི་མ་ནིང་གི་དབང་ཅིག་འདུག་རྒྱ་ཞང་ཁྲོམ་གྱི་རྡོ་རྗེ་འབར་གྱི་དེ། ད་གནུབས་ལུགས་འདི་བཀའ་གཏེར་གཉིས་ལྡན་གསུང་གི་མགོན་པོ་བེང་དམར་རེད།